ཡ། བོད་རྒྱུན་ལས་ནང་ལ་དྲ་གྲོགས་ཚང་མ་བདེ་པོ་ཡིན། ག་རེ་བྱེད་ད་ནི། ཁ་སང་དེ་རིང་དུས་ཚོད་ཞེ་དྲག་རག་མ་བྱུང་། གལ་བཤད་རག་མ་སོང་། བཤད་ས་དེ་ལ་མི་སེམས་འདྲ་ཆེ་མི་འདུག་ད། ཨ་ནི་ད་ལྟ་ཅི་ཉན་དེ་ཁྱོད་རང་ཚོ་འགའ་ཤས་དེ་ཀྲའོ་སྲིད་སྐྱོང་ད་ལྟ། བདམས་ཐོན་སྲིད་སྐྱོང་གིས་གལ་ཆེ་གི་མི་འདུག་བོད་སྤྱི་པའི་རྩ་དོན་ཐོག་ལ་བཤད་དགོས་འདུག་ཟེར་ནས་སྐད་ཆ་དྲིས་འདུག་ད་དྲི་མ་འདྲི་ས་དེ་ཡོད་མ་རེད། བདམས་ཐོན་སྲིད་སྐྱོང་གིས་རྒྱལ་ཁབ་དང་མི་རིགས་རྩ་དོན། གཙོ་བོ་ད་རྒྱལ་ཁབ་དང་མི་རིགས་རྩ་དོན་དེ་སྒྲུབ་ས་མ་རེད། ད་སྒྲུབ་ས་མ་རེད། ཁོ་རང་དེ་ང་ཁ་སང་ནས་ལབ་བསྡད་ཡིན་པ། ནང་ཆེ་ནང་མི་ཚང་གཅིག་གི་ནང་གི་ཨ་མ་ཡི་ནང་ལས་བྱེད་དེ་འདྲ་བྱེད་འདུག་འདུག་ཟེར་ནས། ང་ཚ་མང་པོ་བཤད་ཚར་ཡིན། ད་ཡང་བསྐྱར་ཡང་བསྐྱར་བཤད་དེ་ན་བསྐྱར་བཤད་ཡང་བཤད་ཆོག་སུ་དང་མི་འདུག་རེད་བ། ད་ཁོ་རང་གི་ད་རང་རེད་ད། ནང་ལོགས་ལ་ནི་ཁོ་རང་གི་སྲིད་སྐྱོང་ཡར་འཁེལ་ཏེ་ཁོ་རང་ལ་རྒྱབ་སྐྱོར་བྱེད་དེ་མཁན་རེད། དགའ་ས་ཡག་ས་རྐྱང་རྐྱང་། འདི་ཡར་བླུགས། འདི་ཡར་སྒྲིག་མི་བྱ། མར་སྒྲིག་མི་བྱ། སྦ་ལྕག་རྒྱག་མཁན་ནང་བཞིན། སྦ་ལྕག་རྒྱག་མཁན་ཚོ་ཡི་སྦ་སྒྲིག་མི་ཐུབ་ན་ཨང་ཀི་དང་པོ་མ་རེད། འདི་སྒྲིག་མི་ཐུབ་བསྡད་དེ་ར་དེ་ནང་བཞིན་སྒྲིག་ནས་བསྡད་འདུག་དོ། མ་གཏོགས་ཕྱི་ལོགས་ལ་ཕར་ད་རྒྱལ་ཁབ་གཞན་མ་ལ་ཕར་འགྲོ་སྐབས་སུ་ལྟ་སྐོར་བྱེད་དུ་འགྲོ་ཡ་ལ་སོགས་པ། ད་གསར་འགྱུར་དང་གསར་འགོད་པ་དང་འདི་ཚོ་ལ་ཕར་འབྲེལ་བ་བྱས་ན་ནི་ད་ལྟ་ལ་བོད་ལ་དཀའ་ངལ་བྱུང་དང་འབྱུང་བཞིན་པ་དང་འདི་ཚོ་གྲངས་ཅིག་བཤད་དང་། ཨ་ནི་འཛམ་གླིང་རྒྱལ་ཁབ་དེ་ཚོ་འགྲོ་རྒྱལ་སྤྱིའི་ཚོགས་འདུ་དེ་ཚོ་མང་པོ་ཚོགས་ཏེ་གྲོས་གླེང་བྱེད་ས་འདི་ཚོ་བོད་དོན་ཞུ་གཏུག་བྱས་ལ་སོགས་པ་འདི་ཚོ་ཅི་གང་མི་འདུག་བ། ཨ་ནི་ང་ཚོ་སྤྱིར་བཏང་བཙན་བྱོལ་གཞུང་ལ་ང་རང་ཚོ་གི་མདོ་དབུས་ཁམས་གསུམ་ཡི་མི་ཡིན་ན་འདྲ། ཨ་ནི་གཞུང་དང་ཡིན་ན་འདྲ། མགོ་ལ་བསྡད་མཁན་སུ་ཡིན་ན། བླ་མ་སློབ་མ་དཔོན་པོ་སུ་ཡིན་ན་ཚང་མ་ལ་དེ་ཚད་ཅིག་དགོས་ཀྱི་འདུག་བ། སྔ་མོ་རུ་གཅིག་མ་མྱོང་ན་ཐང་ཚད་བཅུ་མི་ཡིན་ན་བསམ་དྲན་ནས་ཅི་ཡོད་རེད་བ་ད། སྔ་མོ་སུ་ཅིག་མ་མཐོང་དེ་འདི་རུ་གཅིག་མ་མྱོང་བ་ན་ཁ་ནས་ཐང་ཚད་བུ་གུ་བཅུ་པོ་ཡིན་ན་བསམ་དྲན་འདུག་མཁན་རིགས་ཅིག་ཡོད་རེད་བ། ཨ་ནི་འདི་ཚོས་སྔ་མོ་རུ་གཅིག་མྱོང་ན་ཡག་པོ་ཡོད་རེད། རེད་བ། མིས་བྱེད་དུས་བྱེད་མི་འདུག་བྱེད་ཀྱི་མི་འདུག་རྐྱང་རྐྱང་བཤད་དེ་བསྡད་ཤག་ར། མིས་ཡག་པོ་བྱས་ན་བྱེད་མི་འདུག་ཡག་པོ་མི་བྱས་ན་བྱེད་མི་འདུག་ཟེར་རྐྱང་རྐྱང་བཤད། མིས་བྱས་གང་ག་བླ་མ་ཡིན། ག་རེ་ཟེར། ཞིང་ལོ་དང་། ཨ་ནི་ག་རེ་ཟེར་དགོས། ཡི་དམ་གྱི་གྲོགས་འཕྲིན་ལས་གསུང་ཆོས་སྐྱོང་སྲུང་མ་དང་མངའ་ཞབས་འཇོག་ཐེངས། ཨ་ནི་རྒྱལ་ཁབ་གཞན་མ་གི་སྐྱོབ་གསོ་དེ་འདྲ་རེད་མ་གཏོགས་ཁོ་དཀའ་ལས་རྒྱག་ཡ་མ་རེད་ཟེར་བཤད་ཤག་ར་བ། དེ་འདྲ་རྐྱང་རྐྱང་བཤད། བྱེད་སྟངས་ང་ཚོ་བཙན་བྱོལ་གཞུང་ལ་དེ་འདྲ་ཞིག་དགོས་ཀྱི་འདུག་ད་དངོས་གནས་རེད་བ། ཚང་མ་ཁོ་རང་ལྷ་ཐོ་ལི་ཐོ་ཅིག་བཟོ་དགོས་འདུག་དེ་འདྲ་ཅིག་མ་བཟོས་ན་མགོ་ཅི་བྱེད་གི་མི་འདུག་བ། སྒེར་དང་སྤྱི་དང་། ཤ་སེར་དང་ཡོད་མེད་དང་བླ་མ་དང་སློབ་མ་རྣམས་ཚང་མ་གི་ཡག་པོ་དེ་ཡག་པོ་ངོས་འཛིན་དེ་ཅིག་བདག་པོ་བྱེད་དེ་ལ་རྒྱབ་སྐྱོར་བྱེད་གི་མི་འདུག་བ། ད་བཙན་བྱོལ་གཞུང་ནས་རྒྱལ་བ་རིན་པོ་ཆེ་དཀའ་ལས་དེ་བ་འདྲ་རྒྱལ་རོགས་གོང་མ་ལྷག་བསམ་ཅན་དེ་ཚོ་རེད་ད། འདི་ཚོས་དཀའ་ལས་དེ་འདྲ་བརྒྱབ་འདི་ད་ཧྲ་ད་ཡག་ཐག་ཆོད་ཆོད་ད་དུང་གོ་ཡ། གང་པ་རེད་ཟེར་ན་ཡིན། ད་བློ་བཟང་སེང་གེ་དེ་ཚོ་ལོ་10་རིང་ཚད་ལ་དཀའ་ལས་བཤད་མ་ཤེས་བརྒྱབ་ནས་ཕ། ཡག་ཐག་ཆོད་ནས་ཅིག་ད་བང་སྒྲིག་དང་དེ་འདྲ་ཅིག་འགྲོ་ན་ཡག་པོ་ཆགས་ས་རེད་བསམ་དུས་གང་སུ་དུས་ད་འདི། ཐ་ཆད་དང་ལྟོ་ད་ཕ་དཀའ་ལས་བརྒྱབ་ནས་མི་ལ་ག་རེ་བྱེད་འོ་ནས་ཤེས་དོགས་འདུག་ད་ང་ཚོ་56་ལོ་ནས་ཚེ་ད་ལྟ་བར་དུ་ཅིག་ལྟ་ད་རོགས། ཡག་པོ་བྱེད་མཁན་གང་ག་ལ་ཡག་པོ་བྱེད་གི་མི་འདུག་ཟེར་ནས་འདི་མ་གཏོགས་མ་ཚ་བསྡད་དེར་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་རོགས། རེད་དང་མ་རེད་ཅིག་ལྟ་ད་ཨ། དེ་ཅི་བྱས་ན་ཁྱེད་རང་ཚོས་ཀྱིས་ང་ཁ་རྒྱག་པ་བཤད་ན་བཟང་གི་རེད། ཡིན་ན་ལག་ཐོག་ག་རེ་ཟ། གྲོང་ལ་བཞག་ས་ཐོག་ས་མི་བཞག་དེ་ས་གནས་ཡག་པོ་ཅིག་བཏང་པ་ཡིན་ན་རེད་དང་མ་རེད། ད་ང་རང་ཚོ་གི་56་59་ལོ་ནས་བོད་ཤོད་དེ་ད་ཆུ་བཞི་སྒང་དྲུག་ཚོ་དེ་ཚོ་གི་མི་རྒྱུ་ཟོག་གསུམ་སོ་སོ་གི་ཚེ་སྲོག་འགྲོ་གྲོན་བཏང་སྟེ་དེ་འདྲ་བྱས་ནས་དཀའ་ལས་བརྒྱབ་ནས་ད། རྒྱལ་བ་རིན་པོ་ཆེ་ལ་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་ནས་རྒྱ་གར་ནང་ལོགས་ལ་དེ་འདྲ་ཅིག་སླེབས། ཨ་ནི་འདི་ཚོའི་བཀའ་དྲིན་ལ་བརྟེན་ནས་ནི་གཞི་ནས་རྒྱ་གར་ནས་རྟེན་གཞི་འདྲ་ཅིག་ཆགས། དེ་འདྲ་བྱས་ནས་ནི་ད་དཀའ་ལས་བརྒྱབ་ནས་ད་ཡག་པོ་ཅིག་ཆགས་པ་རེད་བ། གཞུང་གི་གཙོས་ད་ལྟ་ང་ཚོ་བོད་ཀྱི་རྩ་དོན་ཅིག་བཙལ་ད་ཆོལ་ཁ་དང་ངའི་སྣ་ཟེར་བཙལ་ཡོད་པ་ན་འདྲ། ག་རེ་བྱས་པ་ཡིན་ན་འདྲ། ཆབ་སྲིད་དང་དཔལ་འབྱོར་ན་གང་ཅི་ཐུབ་ཆོས་ཆབ་སྲིད་ག་རེ་ཡིན་ན་ཅི་ཇི་ལྟར་བཙུགས་ས་དེ་ད་དངོས་གནས་དྲང་སྲོང་དྲང་མོ་བཤད་པ་ཡིན་ན། གཙོ་བོ་ཆུ་བཞི་སྒང་དྲུག་གི་བྱས་རྗེས་ཆེན་པོ་ཞེ་པོ་ཅིག་བཞག་ར། ཆུ་བཞི་སྒང་དྲུག་གི་དམག་མི་དེ་ཚོ་གི་རེད་བ། ཨོ་དེ་བརྩི་བའི་ད་མང་པོ་ཞེ་པོ་ནས་ད་བཙན་བྱོལ་ནས་སླེབས་ནས་འོ་འདི་ཚོ་གཏོགས། འདི་ཚོ་ནང་ལོགས་ལ་བསད་རེས་བྱས་བྱས་འདི་ཚོ་ཕ་རོལ་དཀྲུག་བརྒྱབ། ཨ་ནི་འདི་ཚོ་བྱས་མ་རེད་ཟེར་ད་ལྟ་བར་དུ་ལོག་འདུག་གོ་ར། ཆུ་བཞི་སྒང་དྲུག་གཅིག་བྱས་མ་རེད། ཆུ་བཞི་སྒང་དྲུག་གཉིས་བྱས་མ་རེད། ད་ཆུ་བཞི་སྒང་དྲུག་མི་བྱེད་ཡ་ག་རེ་རེད་ཟེར་འདི་གཅིག་ཕ་འདི་རེད་ཟེར་ནས་བསྟན་ཟེར་ནས་གལ་ཡོད་མ་རེད་ད། བྱས་རྗེས་བཞག་བཞག་ཡི་གང་ག་ནག་སུབ་གཏོང་ཤག་རེད་ད། རང་སྲོག་བློས་གཏོང་བྱུང་ནས་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ཚེ་སྲོག་ཤོར་ནས་དེ་འདྲ་བྱས་ནས་བྱས་བཞག་ཡི་གང་ག་ཕ་མེད་པ་བཟོས་ནས་བཙན་བྱོལ་ནང་ལོགས་ལ་དེ་འདྲ་ལྷ་ཐག་ཐག་ཆགས་ཡ་འདི་ཚོ་གི་མ་རྩ་འདྲ་པོ་དང་འདི་ཚོས་བཙུགས་བཞག་རེད། ད་འདི་ཚོ་གང་ག་ནག་སུབ་རྐྱང་རྐྱང་གཏོང་དང་འདི་མེད་པ་བཟོས་ས་ར་ལྟ་ནས་འདི་ནག་པོ་བཟོས་ས་ར་ལྟ་ནས་ ད་ལྟ་བར་དུ་རེད། འདི་ལ་དཀའ་ལས་བརྒྱབ་ནས་བསྡད་སོང་ཨ། ཐང་སོ་སོ་དཀའ་ལས་ཁ་མང་པོ་དོ་རེད། འདི་གཏོར་ཡ་ཆེད་དུ་དཀའ་ལས་བརྒྱབ་ནས་བསྡད་དེ་རེད། ད་དེ་ཅི་ཡིན་པ་ཆགས། ད་དེ་ཚ་ཅི་རེད། ད་བཙན་བྱོལ་ནང་ལ་ད་ལྟ་ད་ན་ནིང་ད་ལོ་སོ་དེ་ད་འདི་མི་དཀའ་ལས་རྒྱག་མཁན་ཡག་པོ་ཞིག་སླེབས་ཏེ་ད་ཡང་དེ་གཏོར་མ་ཚར་དེ་རྐྱང་རྐྱང་བསྡད་ནས་ད། དེ་མེད་པ་བཟོ་ཡ་ད་མི་དེ་ལ་ཞྭ་མོ་ནག་པོ་ཅིག་གཡོགས་ཏེ་ད་བཙན་བྱོལ་ནང་ལོགས་ལ་ཅིག་མ་རྩ་འདྲ་ཅིག་བཙུགས། བཙན་བྱོལ་ནང་ལོགས་ལ་ད་ང་རང་ཚོ་གི་བོད་སྤྱི་པའི་རྩ་དོན་དང་ཆོས་དང་ཆབ་སྲིད་གང་ཅི་ལ་ཡ་ཅིག་ཕན་མཁན་འདྲ་ཅིག་ལས་ཀ་འདྲ་ཅིག་བྱས་ཤག་བླ་མ་ཚོ་ཡིན་ན་ལ་ཅིག་ཐུགས་མཉེས་ཡ་ལས་ཀ་འདྲ་བྱས་ཤག་ན་ནི་འདི་དངོས་ཤུགས་བརྒྱུད་གསུམ་ནས་འདི་མེད་པ་བཟོ་ཡ་ར་ད་འདི་དགྲ་ལ་ཕ་གི་ལ་བཞག་ནང་ལོགས་ལ་ད་བྱས་འདུག་འདུག་རྒྱ་མཚོ་ག་རེ་ཟ། ང་ཚོ་ཕ་ཡི་ཁ་བུ་བྱས་རྒྱ་མཚོ་ཀླུ་ངོས་ལ་བཞག་དང་ཀུ་ཆུང་གང་པོ་ལ་ཁ་ཁྲི་ཐོག་ཟེར་བ་ཅིག་ཡོད་རེད་ད། འོ་དེ་ནང་བཞིན་བྱས་ནས་རེད་བ། དགྲ་ཁ་གཏད་དེ་ཕར་བཞག་ནང་ལ་མི་དཀའ་ལས་རྒྱག་མཁན་དེ་ཚོ་ཁྲོད་རྩ་མེད་གཏོང་ས་ར་རྐྱང་རྐྱང་ད། ད་59ལོ་ནས་སྔོན་ལ་འདི་ཕར་གཡུག་ཤིག་ད་ད་ལྟ་བར་དུ་གཡུག་ཤིག་ད་ད་ལྟ་ཡིན་ན་ཡང་ད་ཅིག་རྒྱ་མིས་བོད་ལ་ད་ལྟ་དཀའ་ལས་ཞེ་པོ་ཅིག་སྤྲད་གི་འདུག་བོད་པ་དེ་ཚོ་ལྟ་དང་། དེ་འདྲ་ཅིག་དཀའ་ངལ་སྤྲད་ན་ད་བོད་ལ་ད་ག་རེ་བྱས་དེ་ཡིན་སུ་གཅིག་ཧ་གོ་མ་རེད། དེ་འདྲའི་གདུག་རྩུབ་ཅན་དཀའ་ངལ་དེ་འདྲ་བྱས་སྐུ་གསུང་ཐུགས་རྟེན་དེ་ཚོ་གཏོར། ཨ་ནི་མི་མང་དེ་ཚོ་ལ་ཐ་ན་སྨྲ་བརྗོད་རང་དབང་སྐད་འཕྲིན་ནས་སྐད་ཆ་བཤད་ཡ་རང་དབང་ཡོད་མ་རེད། སོ་སོ་བོད་པ་ཁོ་རང་གཅིག་གཅིག་རྫོང་ན་རྫོང་བར་དུ་འགྲོ་དུས་ལ་འགྲོ་མི་ཆོག་གི་ལག་ཁྱེར་བཟོས་དེ་འདྲ་དཀའ་ལས་དེ་འདྲ་ཅིག་སྤྲད། དད་མེད་དགུ་མེད་ལམ་ཁ་ལ་འགྱོ་ཁ་པར་སྔོག་ལྟ་རྩ་འཛུགས་བཙན་དབང་ལུགས་དེ་འདྲ་བྱས། ཚིག་གཅིག་བཤད་དགོས་བཤད་གི་ཡོད་མ་རེད། ད་འདི་ཚོ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་བཤད་ནང་ལོགས་ལ་དེ་འདྲ་བྱེད་དགོས་ན་ད་ཕ་གི་དེ་འདྲ་བྱས་ས་བཤད་གི་མི་འདུག་གཏོར་གི་མེད་པ་བཟོ་ཡ་བྱེད་གི་མི་འདུག་ངོ་རྒོལ་བྱེད་གི་མི་འདུག་བ། ཁྲིམས་ལ་གཏུག་གི་མི་འདུག་བ། ཁྲིམས་ལ་གཏུག་གི་མི་འདུག་བ། ད་ང་རང་ཚོའི་ནང་ལོགས་ལ་དཀའ་ལས་བརྒྱབ་ནས་ཅིག་མགོ་འདྲ་ཡ་ཅིག་བཅག་ད་ཨོ་ཙི་ཡག་པོ་ཅིག་རེད་ས་བསམ་སྟེ་ད་འདི་ཚོ་མེད་པ་བཟོས་ནས་ཁྲིམས་ལ་གཏུག་དགོས་ན་ཁྲིམས་ལ་གཏུག་ངོ་རྒོལ་བྱེད་དགོས་ན་ངོ་རྒོལ་བྱེད། དཔང་རྟེན་བཏབ་དགོས་ས་དཔང་རྟེན་བཏབ། ད་བྱས་མེད་པ་རེད་པས་བྱས་ནས་རེད་བ། བྱེད་གི་འདུག་བ། དེ་བླ་མ་ནི་བརྩི་གི་མི་འདུག་དཔོན་པོ་ནི་བརྩི་གི་མི་འདུག་སུ་གཅིག་བརྩི་གི་མི་འདུག་ཁྲེལ་ཁ་ནི་མི་འདུག་ངོ་ཚ་ནི་མི་འདུག་རེད་བ། ཞེད་སྣང་ནི་མི་འདུག་འཚེར་སྣང་ནི་མི་འདུག་བྱས་བཞག་གི་འདུག་གཞན་ཞེད་སྣང་འཚེར་སྣང་ནི་ཁྲེལ་ཁ་ངོ་ཚ་འདྲའི་བླ་མ་དཔོན་པོ་བརྩི་མཁན་ཡིན་ན། ཨ་ན་ན་ནིང་དེ་ཚོ་ངོ་རྒོལ་བྱས་2016རྗེས་ལ་དུ་བ་ཅིག་ངོ་རྒོལ་དེ་ཚོ་བྱས་ད་ཚོ་ཅིག་ལྟ་ད་རེད་བ། ཨ་རི་དོན་གཅོད་ཁང་དེ་ཚོ་དྲུང་ནས་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་རེད། ཆོས་ཕྱོགས་ལ་བཤད་པ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད། སྲིད་ཕྱོགས་ལ་བཤད་ན་རྒྱལ་ཁབ་ཅིག་གི་ད་དེ་ལ་ཡང་འདི་རེད་བ། རྒྱལ་ཁབ་དེ་གཞུང་ཚབ་ཁང་འདྲ་ཞིག་ཆགས་དགོས་རེད་བ། དེ་ནང་ལོགས་ཡར་འཛུལ་ནས་ངོ་རྒོལ་འཛམ་བུ་གླིང་སུ་གཅིག་ལ་མེད་པ་དེ་འདྲ་བྱས་པ་རེད། ད་རྒྱལ་བ་རིན་པོ་ཆེ་ཁྲོམ་སྐོར་དོན་ཆེན་ལ་བས་ངོ་རྒོལ་བྱས་ནས་སྐད་འབོད་བྱས་ཟིང་ཆ་སློང་། ཡ་གི་བསྡད་མཁན་དེ་ད་ཁོ་མི་རོགས་ཅིག་ཡོད་ར། ད་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་རེད་ཟེར་བ་ཡིན་ན་ཅིག་རྩ་ན་ཅིག་ཚེ་ན་ཅིག་ཚེ་ན་ཚེ་ན་འདྲ་ཅིག་སླེབས་གི་རེད་བསམ། ཨ་ནི་དཔེ་གང་ལ་མི་སྐད་ག་ཚད་བརྗོད་ནས་ཉན་གི་མི་འདུག་རྒྱལ་བ་རིན་པོ་ཆེ་ཡིས་ད་རིང་ཁྲོམ་སྐོར་རེད་ད། ད་རིང་རྒྱལ་བ་རིན་པོ་ཆེ་ཁྲོམ་སྐོར་དེ་རེད། གང་ག་གཙུག་གུ་བདེ་རུ་ཅིག་མ་བཞུགས་རུ་ཅིག་ཟེར་ནས་ངོ་ཚ་ཁྲེལ་ཅིག་ཡོད་མ་རེད་ད། པུ་ལིས་ཉེན་རྟོག་པ་སླེབས་མ་འོངས་པ་ཐོག་རུ་འདི་འདྲའི་བྱེད་དགོས་འདུག་ནང་ལོགས་པ་རྩ་མེད་གཏོང་ཡ་དེ་ང་རང་ཚོ་མཆོག་ཏུ་གྱུར་པ་བྱས་འདུག་བ། རེད་བ། ང་ཚོ་ལས་ཀ་དེ་རེད་བ། སོ་སོ་གི་ལས་ཀ་བྱེད་མཁན་ཡག་པོ་བྱེད་མཁན་རྒྱལ་ཁབ་དང་མི་རིགས་རྩ་དོན་ཐོག་ལ་བྱེད་མཁན་འདི་ཚོ་ཕར་མེད་པ་བཟོས་གང་ཅང་མ་བཟོས། འདི་ཚོ་ནག་པོ་བཟོས་གང་ཅང་བཟོས། འདི་ཚོ་ལ་གལ་ཡོད་མ་རེད། ད་རྒྱལ་ཁབ་དང་མི་རིགས་རྩ་དོན་ལ་བསམ་བློ་མ་བཏང་པའི་བཅོས་བསྒྱུར་དགུ་དག་བྱེད་མཁན། ཨོ་ཡ་འདི་ཚོ་ལ་ཡ་ནི་རྟགས་མ་སྤྲད། ཤ་ཨ་ནི་དགའ་རྟགས་སྤྲད། ཤ་རྟགས་སྤྲད། བསྟོད་བསྔགས་བཏང་། ཨ་ནི་ལས་ཀ་ཡིན་ན་ལ་ལོ་5ཡིན་ན་འདྲ། ལོ་10ཡིན་ན་འདྲ། ལོ་2ཡིན་ན་3ཡིན་ན་ལས་ཀ་ཁུངས་མི་ཆད། རྩིས་ཁྲ་ཡིན་ན་ལ་ཚང་མི་ཐུབ་མཁན་འདི་ཚོ་ལ་ཡ་དགའ་རྟགས་སྤྲད། ཨ་ནི་འདི་ཚོ་ལ་ཤ་རྟགས་སྤྲད། འདི་ཚོ་ལ་བསྟོད་བསྔགས་བཏང་། ཨ་ནི་འདི་ཚོ་མཐོ་གོ་ས་ལ་ཡ་ཁུར། ཆེར་ཆེ་ཚད་ཡ་ཁུར། ཨ་ནི་ད་རེད་སོ་སོ་རྒྱལ་ཁབ་ལ་ནང་ལོགས་ལ་དེ་བྱས་ན་མིའི་རྒྱལ་ཁབ་ལ་དཔེ་ལེགས་བཤད། ཨ་ནི་ཅིག་རྗེས་ལོ་གཏོང་རྗེས་ལོ་གཏོང་ཆོག་མ་རེད་ཟེར་ངེས་གང་འདུག་བ། ད་ང་རང་ཚོའི་རྗེས་ལོ་ཟེར་མི་ཆོག་ཟེར་སོ་རེད་ན། རྒྱ་མིའི་ཕར་རྒྱུག་ཤོག་ཟེར་མི་ཆོག་རེད་ཟེར་མཁན་འདི་ཚོ་གང་ག་གོ་ས་ཐུར་ཐུར་བཙལ་ནས་སླེབས་འགྲོ་གི་འདུག་རྒྱ་མིའི་ལས་ཀ་ད་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་བྱེད་དགོས་འདུག་ད་རྒྱ་མི་ལ་བསྟོད་བསྔགས་གཏོང་། རྒྱ་མི་ལ་རྒྱབ་སྐྱོར་བྱེད་མཁན་གང་ག་ང་ཚོ་བཙན་བྱོལ་ནང་ལྟ་ད་གོ་ས་ཐུར་ཐུར་བཙལ་སླེབས་དགོས་འདུག་ད་ང་ཚོ་ཅི་ལྟ་ད་རེད་དང་མ་རེད་རོ། ང་ཚོ་འདི་བཙན་བྱོལ་ནང་ལོགས་ལ། ང་ཕལ་ཆེར་ལྟ་དུས་ཤུགས་གཉིས་ཡོད་པའི་འདྲ་ཞིག་འདུག་བ། གཅིག་དེ་རྒྱ་མིའི་གི་ཤུགས་ཡིན་པས། གཅིག་དེ་བོད་པ་ཤུགས་ཡིན། བོད་པ་ཤུགས་ཡིན་མཁན་ག་དུས་ན་དཀའ་ལས་བརྒྱབ་ན་འདི་ཕ་གི་དེ་རྒྱ་མིའི་ཤུགས་དེ་སྟོབས་ཤུགས་གཏོང་གི་འདུག་བ། བོད་པ་དཀའ་ལས་བརྒྱབ། བོད་པ་བོད་སྤྱི་པའི་རྩ་དོན་བསྟོད་བསྔགས་བཏང་ན། ད་རྒྱ་མི་ལ་བསྟོད་བསྔགས་བཏང་མཁན་དང་རྒྱ་མི་ལ་ཆེད་དུ་ལ་ལས་ཀ་ཡིན་ན་ལ་ཁུངས་མ་ཆད་ཅིང་བླ་མ་ཡིན་ན་ཐུགས་མ་མཉེས་མཁན་ཐུགས་དཀྲུག་མཁན་འདི་ཚོ་གང་ག་སྐུ་ཕྱྭ་ཆེར་ཆེ་ཚད་ན་ཡང་བསྟོད་བསྔགས་གཏོང་འདི་ཚོ་ལ་གཟེངས་རྟགས་སྤྲད་དེ་འདྲ་བྱས་འགྲོ་གི་འདུག་ཁྲིམས་ཡིན་ན་ལ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་རྩ་ཁྲིམས་དེ་ཚོ་དང་འགལ་བའི་ལས་ཀ་བྱེད་མཁན་འོ་འདི་ཚོ་ལ་ཤ་རྟགས་གཏོང་ཞལ་ལག་གཏོང་དེ་འདྲ་བྱས། ད་ང་ཚོ་ཡི་གེ་དེ་འདྲ་བྱས་འགྲོ་གི་འདུག་བ། ད་དེ་ཚོ་བྱས་འདི་ད་ག་རེ་ཟེར་དགོས་རེད། ད་བོད་ལ་དེ་ཚོ་གྲོངས་ཡིན། ད་ལྟ་འདི་ཚོ་གྲོངས་ཚོད་ས་འདི་བྱས་ཡིན་ན་མི་ནི་མི་ཕྱི་མ་ཁོ་རང་ཤོད་ས་རེད་བ། འཛམ་གླིང་རྒྱལ་ཁབ་ཚང་མ་གིས་ད་དེ་གད་མོ་ཤོད་བསྡད་ཡོད་རེད་བ། ད་ང་ཚོ་ལ་ད་བྱས་ཙང་དུས་སུ་ང་རང་ཚོ་གི་རྒྱལ་ཁབ་གཞན་མ་ཚོ་གི་ཚོགས་འདུ་ཚོ་རྒྱ་ནག་ཨོ་ལིམ་ཕིག་འགྲོ་མེད་ཟེར་ཟེར་ནས་ག་རེ་བྱས་པ་ཡིན་ན། ང་ཚོ་བོད་པ་མི་དོན་ཡང་དེ་རེད་བ། ད་ང་ཚོ་བོད་པའི་འདུག་ཆ་དེ་ཐོན་འགྲོ་གི་རེད། ཁོ་རང་ཚོ་རྒྱ་མིའི་ལས་ཀ་བྱེད་དགོས་འདུག་བསམ་གི་རེད་བ། ང་ཚོ་རྒྱ་མིའི་འགྲོ་འདོད་ཡོད་པ་ཡིན་ན་ང་ཚོ་རྒྱལ་ཁབ་སུ་ཡིན་ན་ཁོ་ལ་རྒྱབ་སྐྱོར་བྱེད་དགོས་ཡ་ཆེ་མི་འདུག་བསམ། ཧོང་ཀོང་ན་ཐའེ་ཝན་ན་ཤིན་ཅང་འདྲ་སོ་འདྲ་པོ་ད་ཡུ་གུར་སོགས་ར་ད་འདི་ཚོ་གྲངས་ཀྱི་ལས་ཆེད་དུ་མ་གཏོགས་ང་ཚོ་བོད་ཚིག་ལ་དོན་གི་མི་འདུག་མི་དོན་ཡ་ག་རེ་ང་རང་ཚོ་གི་འདུག་ཆ་སྟེང་ལས་ཀ་བྱེད་དགོས་རེད་པ་ད། རྒྱ་མི་ལ་བསྟོད་བསྔགས་བཏང་བསྡད་མཁན་རྒྱ་མི་ལ་རྒྱབ་སྐྱོར་བྱེད་བསྡད་མཁན་འོ་འདི་ཚོ་ཚང་མ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གོ་ས་མཐོ་རུ་མཐོ་ཚད་སླེབས་དགོས་རེད། འདི་ཚོ་ལ་སྐྱབས་བཅོལ་མང་རུ་མང་ཚད་སླེབས་དགོས་རེད། འདི་ཚོ་ལ་ཤ་སྟག་རག་འགྲོ་དགོས་རེད། འདི་ཚོ་ལ་བསྟོད་བསྔགས་བཏང་ཤེས་དགོས་རེད་པ། ད་མ་ཡིན་པ་རྒྱལ་ཁབ་དང་མི་རིགས་རྩ་དོན་སོ་སོའི་བོད་སྤྱི་པའི་རྩ་དོན་ཐོག་ལ་ལས་ཀ་བྱེད་མཁན་དང་བོད་མི་དང་མཐུན་པ་ལས་ཀ་བྱེད་མཁན་གང་ག་ནག་པོ་བཟོས་གང་ཅག་པའི་ཕྱི་རུ་ད་ལྟ་བ་ཡིན་འདྲ་ཕ་རྒྱལ་ན་དེ་བྱས་འགྲོ་གི་འདུག་ལ་ནི་མི་རྒྱལ་ཁབ་གཞན་མ་ཚོས་ལྟ་འདུག་ར་མི་འདུག་ཚང་མ་ཤེས་ཡོན་ཅན་རྒྱལ་ཁབ་རྐྱང་རྐྱང་རེད་བ། ང་ཚོ་བོད་འདི་རྗེས་ལུས་ཐེབས་མཁན་མ་རེད། འདི་ཚོ་གི་ཕྱོགས་དེ་ཅིག་ལྟ་བ་ཡིན་ཧ་གོ་རེད་ཡ། ད་བཙན་བྱོལ་གཞུང་ནས་བྱེད་སྟངས་ལས་སྟངས་ད་ང་ཚོས་གི་བརྗོད་བྱེད་ཀྱི་དངོས་ཤུགས་བརྒྱུད་གསུམ་ག་ལེ་བྱས་ཏེ་ནོན་དེ་བཞག་འགྲིག་གི་མི་འདུག་བསམ་ཁོ་རང་ཚོ། ཡིས་ག་རེ་རེད། རྒྱ་མིའི་ལས་ཀ་དེ་བྱེད་ཀྱི་འདུག་བསམ། རྒྱ་མི་ལ་རྒྱབ་སྐྱོར་བྱེད་ཀྱི་འདུག་གང་ཡིན་ཟེར་ན་རྒྱ་མི་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་ཚང་མ་དཔེ་གོ་ས་མཐོ་རུ་མཐོ་ཚད་ན་ཅི་བདག་པོ་རྒྱབ་བསྟོད་བསྔགས་དང་ཞེ་པོ་ཅིག་ཡར་བཀྱག་འགྲོ་གི་འདུག་བསམ་རེད་བ། ད་ཁོ་རང་ཚོའི་རྩ་དོན་ཐོག་ལ་རྒྱལ་ཁབ་ག་ས་འདྲ་དཀའ་ལས་རྒྱབ་འདི་ཚོ་ལ་རོགས་སྐྱོར་ཞུ་འདི་ཚོ་བྱེད་བསྡད་མཁན་རེད། འདི་ཚོ་ག་ལེ་ག་ལེ་མར་གཡུག་འགྲོ་གི་འདུག་རྩ་མེད་གཏོང་འགྲོ་གི་འདུག་བསམ། ད་ང་ཚོ་དེ་ལ་རྒྱབ་སྐྱོར་བོད་སྤྱི་པའི་བོད་དོན་ཕྱོགས་ལ་རྩ་དོན་རྒྱབ་སྐྱོར་བྱེད་པ་ཡིན་ན་ང་ཚོ་ནོན་འགྲོ་དགོས་ས་རེད་བསམ་ན་མི་ཚོས་ཁོ་རང་ཚོས་ཕྱིར་འཐེན་ཤོར་འགྲོ་གི་རེད་བ། ཕྱིར་འཐེན་ཤོར་འགྲོ་གི་འདུག་བ། རེད་དམ་མ་རེད། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནས་ཅི་ལྟ་དང་རྡ་རམ་ས་སྤྱི་ཚོགས་ཅི་ལྟ་དང་རོ། རེད་དམ་མ་རེད། ད་སྤྱོད་རྒྱུ་གི་བདག་བྱེད་མཁན་སུ་རུ་འདྲ་བ་ད་དངོས་གནས་བྱེད་མཁན་དང་འདི་ཚོ་བསམ་ཡུལ་ལས་འདས་པ་ཅིག་རེད་བ། སོ་སོ་གི་ས་པ་ར་གང་མེད་ནས་མི་ལ་ཤོད་ནས་མིའི་ལུང་པ་ཅོ་ཅོ་བསྡད་ནས་གང་ག་སྤྲང་པོ་ནང་བཞིན་མི་ཆང་བྱས་ནས་བསྡད། ད་མི་ཡི་ཤ་ཚ་སྙིང་རྗེ་བྱས་ནས་ས་ཆ་སྤྲད་འདི་ཚོ་གཞུང་ཟིན་ཏེ་ད་ལྟ་བསྡད་བསྡད་མཁན་འདི་ཚོ་གྲོང་ད་ཕོགས་རེ་བྱས་ནས་ཟ། འདི་ཚོ་ཕོགས་རེ་བྱས་ནས་སྤྱོད་རྒྱུ་གི་བདག་བྱས་བཞག་མཁན་འདི་ཚོ་གྲོང་ད་ཕེ། གོ་ས་ནང་ན་ཕ་ཨ་ནི་འདི་ཚོ་ལ་ཤ་སྟག་རྙིང་པ་རག་འགྲོ་གི་འདུག་བ། རེད་དམ་མ་རེད་ར། རྙོག་དྲ་ལམ་པ་སོང་ལས་ཀ་ཁུངས་མི་བྱེད་མཁན་གང་ག་ཚོ་གི་ལོ་10་ཡིན་ན་འདྲ་ལོ་5་ཡིན་ན་འདྲ་ཁུངས་མི་བྱེད་མཁན་འདི་ཚོ་གང་ག་ཤ་སྟག་རག་འགྲོ་གི་འདུག་བ། བསྟོད་བསྔགས་བཏང་འགྲོ་གི་འདུག་འདི་ཚོ་གོ་ས་ཆེ་རུ་ཆེ་རུ་འགྲོ་འགྲོ་གི་འདུག་འདི་ཚོ་ཡ་གཞི་རྩ་ཡར་ཡར་བཙུགས་འགྲོ་གི་འདུག་ད་འདི་ཚོ་བཙུགས་དུས་འདི་ཚོ་ཡི་ག་རེ་ཟེར་ནས་བྱེད་དགོས་རེད། གང་ལ་ག་འདྲ་ཟེར་ནས་བྱེད་དགོས་རེད་ར་བ། དེ་འདྲ་བྱས་དུས་ད་མི་ཚོས་ལྟ་དགོས་རེད། ད་བཙན་བྱོལ་སྤྱི་ཚོགས་གཞུང་ལ་ཨ་མ་དེ་དེ་འདྲ་པོ་རེད། ཁྱད་མཚར་ཅིག་ཆགས་ཤག་བསམ། ད་དེ་རེད། ད་ལྟ་རྒྱ་གར་ལ་ཏན་ཏན་ལྟ་བསྡད་ཡོད་ཀྱི་རེད་ད། མ་འོངས་པ་དུས་ང་ཚོ་ད་ལྟ་དེ་འདྲ་བྱས་བལྟས་ཟེར་ན་རྒྱ་གར་གྱིས་ག་རེ་བྱས་ན་ཅི་བྱས་ན་ང་ཚོ་ལ་ཅི་བྱེད་འདུག་ཁ་མ་རེད། ལྟ་བསྡད་རེད། རྒྱ་གར་གྱིས་ག་རེ་བྱེད་ཀྱི་འདུག་ལྟ་བསྡད་རོགས་ད། ཁོ་ཚོ་བོད་སྤྱི་པའི་རྩ་དོན་སྒྲུབ་ཀྱི་འདུག་ག་རེ་བྱེད་ཀྱི་འདུག་བཙན་བྱོལ་རྒྱ་གར་ནང་ལོགས་དེ་བཙན་བྱོལ་གཞུང་གཅིག་བཙུགས་ནས་ག་རེ་བྱེད་ཀྱི་འདུག་ལྟ་བསྡད་རོགས་ནི། རྒྱ་གར་ནང་རྒྱ་མིས་ད་ལྟ་ཁོ་རང་དགྲ་ཁ་གཏད་འདྲ་ཆགས་བསྡད་ཡོད་རེད་བ། དེ་ང་ཚོ་དེ་བཙན་བྱོལ་འདིར་སྤྱི་ཚོགས་ཀྱི་བཙུགས་ཏེ་རྒྱ་མི་ལ་བསྟོད་བསྔགས་བཏང་མཁན་གང་ག་གོ་ས་ཆེ་རུ་ཆེ་རུ་ན་བསྟོད་བསྔགས་ཆེ་རུ་ཆེ་རུ་གཏོང་ཞེ་པོ་ཕར་དེ་རྒྱ་མི་ཧང་མི་རྒྱ་གར་ནང་རྒྱལ་ཁབ་གཞན་མ་ཧང་སང་གི་རེད་བ་ད། བོད་པ་ལ་ད་རུ་བ་བྱས་ན་ཁྱད་མཚར་ཆགས་ཤག་སང་དྲན་གི་རེད་བ་ད། དེ་འདྲ་བྱས་ན་ནི་ང་ཚོ་བོད་པ་འདི་བྱས་ཙང་འཛམ་གླིང་ད་དུས་སང་མ་ཉོར་ཉོར་ཉོར་ཡས་འདྲ་ཆགས་ཆགས་འགྲོ་གི་རེད། ཨ་ནི་ད་ལྟ་དེ་འདྲ་བྱས་ན་ལོ་ཁ་ཤས་དེ་འདྲ་རྩོད་འདུག་རྐྱང་རྐྱང་འགྲོ་ད་ནི་ཚར་རེད་ནི། ཨ་ནི་ང་ཚོ་བོད་དོན་རྩོད་ཡོང་ཡ་འཁོར་ཡོད་མ་རེད། ང་ཚོ་དམག་འཛིང་དེ་རྒྱ་མི་ནང་ལག་མི་ཁ་ཞུ་བ་རྒྱབ་དེ་རྒྱ་མིས་ཉན་གི་མ་རེད། ཁ་བཏགས་འགྲོ་ཁོ་ཤ་ཚ་བུ་མོ་ཚོ་ནི་ཉན་གི་མ་རེད། དམག་མི་མདའ་ཁོ་ན་དམག་འཛིང་ནི་ང་ཚོ་མི་པ་ར་གང་དེ་ཁོ་ཚོ་ཆེད་ལག་གི་མ་རེད་བ། ཨ་ནི་ད་སྤྲུལ་པ་ཡོད་མཁན་བསྟན་མཁན་འགྲོ་སངས་རྒྱས་སྤྲུལ་པ་བྱང་ཆུབ་སེམས་དཔའ་དགྲ་བཅོམ་པའི་སྤྲུལ་པ། ཨ་ནི་སྤྲུལ་པ་ཡོད་མཁན་ཚོ་འགྲོ་ནི་གེ་ཀོ་ཞིག་སྤྲུལ་པ་བསྟན་ན་བོད་མི་ཡི་ཆོས་དང་ཆབ་སྲིད་མི་ནི་སྐྱོ་གི་མི་འདུག་བ། ཨ་ནི་རྒྱལ་ཁབ་གཞན་མ་ཡིས་ང་ཚོ་ལ་ང་ཚོའི་འདུག་ཆ་དེ་ཐང་དེ་རྒྱལ་ཁབ་གཞན་མ་ཡིས་ང་ཚོ་ལ་རོགས་པ་ནི་མི་བྱས་ན་ང་ཚོ་བཙལ་ཡ་མ་རེད། ཨ་ནི་དེ་ལས་བཙན་བྱོལ་གཞུང་དེ་ཕར་གཏོགས་སོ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 ། ང་ཚོ་བཙན་བྱོལ་གཞུང་དོན་དག་ལ་ཆོས་ཁ་དང་ངའི་སྣ་སུ་བཙལ་དགོས་ཆེ་མི་འདུག་ཨ་ནི་སོ་སོ་རྒྱལ་ཁབ་ནི་ཆུ་ནི་ཞི་མ་ཐིང་སོ་སོ་རང་མགོ་གང་ཐོན་བྱས་ན་ཡག་ཤོས་མ་རེད། ཨ་ནི་ཅིག་བཙན་བྱོལ་གཞུང་དེ་དོན་དག་ནི་ཆོས་ན་ང་སུ་སྤྲད་དེ་ཨ་ནི་ཁ་ཤས་ཀྱིས་བཙན་བྱོལ་གཞུང་ནི་མི་ཚེ་མི་རོ་ཡི། འདི་ཚོ་བེད་སྤྱོད་བཏང་ནི་མི་ཚང་རྒྱུད་པ་དང་བཅས་པ་ཡར་རྒྱས་རྐྱང་རྐྱང་བཏང་ཡ་ས་ནི་རྐྱང་རྐྱང་འདི་ཟ་དེ་དེ་རྒྱལ་ཁབ་དང་ང་ཚོ་བོད་ཀྱི་ག་རེ་ཟེར་དགོས་རེད། མིང་དང་ང་ཚོ་བཙན་བྱོལ་གྱི་གཞུང་གི་མིང་དང་སྐྱབས་བཅོལ་ནང་འདི་ཚོའི་མིང་ལ་ཁོ་ཐག་ནི་མི་ཚང་ཁ་ཤས་ཡར་རྒྱས་རྐྱང་རྐྱང་གཏོང་དེ་ད་ང་ཚོ་ཆོག་ཟེར་དེ་མ་རེད། ང་ཚོ་རྩ་དོན་ཆོས་ནི་སྒྲུབ་པ་ཐུབ་ན་དེ་ལས་ཁན། རྒྱལ་ཁབ་གཞན་མ་རོལ་པའི་ནང་ནི་སོ་སོ་སོ་རང་གི་གོང་ཐང་བྱས་ཤག་ན་ཡར་ལས་ཁེ་མི་འདུག་བས། ཡ་དེ་འདྲ་ཡིན་ད། ད་ཁྱོད་ཚོ་དེ་འདྲ་མ་ཚང་གི་ལྟ་གི་འདུག་བ། ད་ང་བཞག་ཡིན་ད་མ་མོ་བཤད་བཤད་འདི་ན་ཡག་པོ་མི་འདུག་ཡང་། ཨོ་ད་ང་རང་འདྲ་དྲན་འདུག་འདུག་བ། སེམས་པ་ནི་ཀོ་ཀོ་སི་དུས་གང་ལ་དངོས་གནས་དྲན་དགོས་འདུག་ད། ཨོ་སོ་སོའི་ད་ལྟ་ཅི་སེམས་ཤུགས་འདྲ་ཅི་ཅི་སོ་སོའི་ཅི་བྱས་སུ་དུ་མེད་པ་ཡིན་ན་སེམས་ཤུགས་འདྲ་ཅི་ཁོ་དེ་ཁ་ཅན་བཙན་བྱོལ་གཞུང་གི་ད་ལྟ་བྱེད་སྟངས་ལས་སྟངས་ནང་དུ་ཅི་ལྟ་ན་མ་འོངས་པ་རོགས་འདྲ་ཅི་མི་འདུག་ས་སང་ཅི་སོ་སོའི་སེམས་པ་ཚོར་སྣང་ཞིག་སླེབས་དགོས་འདུག་ད་ ད་ང་ཚད་གི་མི་འདུག་དེ་འདྲ་མང་པོ་བཤད་དེ་མཁན་མང་པོ་འདུག་བ། ཁྱོད་ད་བྱས་ཙང་ཁ་སང་གཅིག་གིས་ཨ་ནི་རང་བཙན་ད་དཔྱ་ཁྲལ་ལག་དེབ་དེ་ཚོ་སྤྲད་མཁན་ད་ལོ་ཚོ་ཞེ་པོ་ཉུང་འདྲ་ཟེར། ད་མི་གང་ག་དེ་འདྲ་གནང་ཐུབ་ས་འདི་ག་ལེ་ག་ལེ་ད་འདི་དཔྱ་ཁྲལ་ལག་དེབ་ཅིག་ད་ཨོ་ཟེར་རེད། ལྟོས་ཨ། ད་ག་ལེ་ག་ལེ་དེ་འདྲ་བྱས་ད་ནི། བཙན་བྱོལ་བར་གང་དེ་ནི་མེད་པ་བཟོས་ངེས་ག་འདུག་བ། སོ་སོའི་སེམས་པ་ནི་དོགས་པ་སླེབས་དགོས་འདུག་ད་ཡག་པོ་བྱས་ས་མ་རེད་བསམ། ད་ལྟ་རྒྱལ་བ་རིན་པོ་ཆེ་ཡི་ཞལ་མངོན་སུམ་ཐོག་ལ་བཞུགས་བསྡད་སྐབས་ལ་ནི་དེ་འདྲ་དེ་འདྲ་བྱེད་དགོས་འདུག་བ། ད་རྒྱལ་བ་རིན་པོ་ཆེ་གཅིག་དུས་ཚོད་གཅིག་ནི་ཁོ་རྒྱལ་བ་རིན་པོ་ཆེ་ཕེབས་འགྲོ་གི་རེད་བ། ཨ་ནི། དཀའ་ལས་ཁག་པོ་རེད་དེ་དུས། ང་ཁྱོད་འོག་ལ་མི་བསྡད། ཁྱོད་ང་འོག་ལ་མི་བསྡད་ནི་ཚར་བ། ཡ་ཡ་ནི་དེ་འདྲ་ཡིན་ད་ནི་ད་ཟེར། ཅིག་བཤད་ཚར་ད་ད་རུང་ཡིན་པ་འདྲ་ད།